སྐུ་ཁམས་བཟང་། ད་ལྟ་གཟིགས་པ་གི་སངས་རྒྱས་ཀྱི་མཛད་རྣམ་འདི་ལྟད་མོ་ཆེན་པོ་བྱུང་ཡོད་རེད། ག་ཅི་ལབ་ན་འདི་ལྟད་མོ་ཆེན་པོ་འདུག་ལྟད་མོ་དཔེ་ཡག་པོ་འདུག་ང་རང་དཔེར་ན་འགྲོ་སོང་ཐོག་མ་དང་པོ་ད་ལྟ་ཙམ་པ་ལ་ལྟ་བ་དང་འདི་བོད་སྐད་ཐོག་བསྒྱུར་ན་བོད་ཡིག་ནང་ལ་སླེབས་ན་བསམ་པའི་གི་འདོད་པ་བྱུང་སོང་། དེ་ཆ་ངས་བཟོས་པ་ཡིན། ཡིན་ནའི་ལྟད་མོ་འདི་ངས་བཟོས་ཡོད་མ་རེད། ལྟད་མོ་འདི་ང་ཡུ་ཊུབ་སྒང་མཐོང་སོང་། བྱས་ཙང་ལྟད་མོ་འདི་བཟོ་མཁན་འདི་སུ་འདྲ་ཅིག་ཡིན་ནའི་དཔེ་ཡག་པོ་བཟོས་ཤག་བཀའ་དྲིན་ཆེ། སྨོན་ལམ་རྒྱག་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ཚང་མ་གིས་འདིར་མཉེས་པོ་བྱུང་ཡོད་ཀྱི་རེད། བྱུང་ཡོད་ཤག་རེད། དེ་ནས་འདི་གནས་ཚུལ་ཞུ་དགོས་བསམ་སོང་། ག་ཅི་ཡིན་ལབ་ན། འདི་སྔོན་ལ་ངེད་ཀྱིས་ད་ལྟ་སྤུ་གུ་གི་གཞས་སྣ་ཁག་དང་དེ་ཚོ་དྲངས་ཏེ་ངས་མང་པོ་ཅིག་ད་ལྟ་ཟླ་བ་གཅིག་འགྲོ་སོང་། བཟོས་བསྡད་ཡོད་རེད། ཅིག་ལྟད་མོ་ཚུལ་དུ་ཕེ་སི་བུག་བཞག་བསྡད་ཡོད། ལྷན་རྒྱས་ཚོ་ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་མི་མང་པོ་ཞེ་པོ་ཅིག་གིས་ཤེར་བྱེད་ཀྱི་འདུག་ཨ་ནི་ཕ་མ་ཨ་མ་ལགས་མང་པོ་ཅིག་གིས་ཨ་ནི་ག་རེ་རེད། ཁོ་རང་ཚོའི་སྤུ་གུ་དེ་དགའ་པོ་བྱེད་ཀྱི་འདུག་ལབ་པའི་གི་ཨ་ནི་ང་ལ་མེ་སེ་ཇི་སླེབས་འདུག་དགའ་པོ་ཞེ་དྲག་བྱུང་། ཕན་ཐོགས་སོང་ན་ང་རང་དམིགས་ཡུལ་ཁོ་རང་དེ་ཕན་ཐོགས། ང་རང་ཚོ་བོད་པའི་གི་ཅིག་ག་ལབ་དགོས་རེད། ཕན་ཐོགས་ན་བསམ་པའི་གི་དམིགས་ཡུལ་ཡིན། ད་གཙོ་བོ་དེ་འདི་ཡུ་ཊུབ་འདི་ཆ་ཚང་ངས་ཡུ་ཊུབ་ནས་མར་ལེན་གྱི་ཡོད་རེད། བྱས་ཙང་འདི་བི་ཌི་ཡོ་འདི་ཚོ་ངས་བཟོས་ཡོད་མ་རེད། འདི་གསལ་བཤད་ཅིག་བྱས་ན་བསམ་སོང་། ཡང་མར་ལེན་ནས་ཕྱོགས་སྒྲིག་བྱས། ང་ལ་རག་བཞག་རྒྱུ་གི་བོད་པའི་གི་ད་ལྟ་སྤུ་གུ་གི་ད་རའིམ་སི་ལབ་རེད་བ། ཡང་འདི་སྤུ་གུ་གི་གཞས་སྣ་ཁག་འདི་ཚོ་ལ་ང་ལ་རག་རེད། ངས་གི་འདི་ཕྱོགས་སྒྲིག་བྱས། འདི་ནང་ལོགས་ཡུ་ཊུབ་གི་འདི་མར་ཡང་ཁོ་རང་ཚོ་སྣང་བ་འགྲོ་བའི་གི་སྤུ་གུ་གི་སྦྱང་ཡ་ཆེད་དུ་སྐད་ཡིག་གཞན་པ་ནང་ཡོད་པ་འདི་ཚོ་ངས་མར་ལེན། འདི་ཡར་མར་གཏུབ་ཕར་ཚུར་ཅིག་ཏོག་ཙམ་ཡར་མར་སྒྲིག་བྱས། ཕྱོགས་སྒྲིག་ར་ཞིག་བཟོས་བྱས་ངས་འདི་བྱས། བྱས་ཙང་ངས་གི་ད་ལྟ་བི་ཌི་ཡོ་འདི་ཚང་མ་ནང་ལ་ཨེ་ཌི་ཊར་ཌའི་རེག་ཊར་འདི་འདྲ་ཅི་གང་ཞིག་ཡོད་མ་རེད། ལཱསི་དེ་ལ་གནས་ཚུལ་ཆུང་ཆུང་ཞིག་ངས་བཅུག་གི་ཡོད། འདི་བོད་པ.net་ལབ་འདི་ཡིན། ད་བོད་པ.net་ལབ་འདི་ང་རང་གིས་ཆེད་མངགས་ད་ལོ་བཟོས་པ་ཡིན། ཝེབ་སྐོར་ལ་ཏོག་ཙམ་ཙག་ག་ཙིག་གི་ཅིག་ང་ཤེས་ཀྱི་ཡོད་རེད། བྱས་ཙང་ངས་ཀྱིས་འདི་ཝེབ་འདི་བཟོས་པ་ཡིན། ཨ་ནི་འདི་བཟོ་དགོས་ཡ་གི་ཀུན་སློང་ལབ་རེད་བ། བསམ་བློ་འདི་ག་ནས་སླེབས་ན་དང་པོ་ད་ལོ་སྐྱབས་མགོན་རིན་པོ་ཆེ་ང་ཚོའི་གི་བླ་མའི་བླ་མ་ཕ་མའི་ཕ་མ། ཁོང་རང་གི་ཨ་ནི་དགུང་ལོ་80་ད་ལོ་དུ་ཕེབས་ཀྱི་ཡོད་རེད། ཨ་ནི་གྱ་སྟོན་གྱི་མཛད་སྒོ་བྱས་བོད་མི་ཚང་མ་ཡི་བཀའ་དྲིན་རྗེས་དྲན་ཞུས་རེད། ང་རང་སྒེར་གྱི་ངོས་ནས་ད་བསམ་བློ་བཏང་ནས་འདི་ཨེ་འདྲ་ཅིག་ང་རང་གང་ཐུབ་ཐུབ་རེ་ཅིག་བྱུང་ན་བསམ་པའི་གི་འདི་དྲ་རྒྱ་ཞིག་བཟོས་པ་ཡིན། ད་འདི་དྲ་རྒྱ་འདི་ཐོག་ལ་དུས་ཚོད་དང་འགྲོ་སོང་དང་ག་རེ་ཡིན་ན་ང་རང་སྒེར་གྱིས་བཏང་ནས་ལོ་གཅིག་རིང་ལ་ང་འདི་ཐོག་ལ་པྲོ་ཇེཀ་མ་བཟོ་ན་འདི་རྡོག་རྡོག་ཅིག་ག་ལབ་དགོས་རེད། ང་རང་ག་རེ་བསམ་པ་དེ་བྱེད་ཀྱི་འབད་བརྩོན་ཞུ་གི་ཡིན། བྱས་ཙང་འདི་ཐོག་ལ་བསམ་ཚུལ་དང་ཡང་བཀའ་སློབ་དང་ཡང་ལམ་སྟོན་དང་དེ་འདྲ་ཡོང་ན་དགའ་པོ་ཡོང་ས་རེད། ཕན་ཐོགས་ཡོང་ས་རེད། ད་ལོ་གཅིག་གི་ང་རང་འདི་ནང་ལ་ག་ག་བྱེད་ཐུབ་འདུག་ལྟ་ཡ་ཡིན། ཨ་ནི་ཡག་པོ་བྱུང་ན་ཕུལ་དུ་བྱུང་ན་ས་སི་ཊེན་ག་འདྲ་བྱེད་དགོས་འདུག་འདི་ཡང་ཚོགས་པ་ཁག་ཡོད་རེད། སྐྱིད་སྡུག་ཁག་ཡོད་རེད། ཅིག་བོད་པའི་གི་ཤེས་ཡོན་དང་དེ་འདྲ་འབྲེལ་བ་ཡོད་མཁན་དེ་ཚོ་ཡར་ཕུལ་བཞག་ན་ཨ་ནི་མུ་མཐུད་ནས་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་མེད་ན་ཁོ་རང་ལོ་གཅིག་ནང་ལོགས་ཀྱི་གང་བྱུང་བ་འདི་ཤེས་དང་རེད། ལྟད་མོ་འདྲ་རེད། ད་ལྟ་ཨིན་ཊར་ཨེག་ཊིབ་ལར་ནིང་དེ་འདྲ་བཟོ་ཡས་ཀྱི་ང་དམིགས་ཡུལ་ཡོད། དེ་ཚོ་ཆ་ཚང་ཁོ་མར་ཌིསི་ཀར་ཕབ་ནས་ཕ་མ་ཡིན་ནའི་རེད། དོ་སྣང་ཡོད་མཁན་མི་སུ་ཡིན་ན་ང་རང་ཕར་ཕི་རི་ཌིས་ཊི་བིའུ་ཤན་བྱས། ཨ་ནི་ལོ་གཅིག་གཞུག་ལ་ཀློ་སི་བྱས་རེད། དེ་འདྲ་རུ་ཞུས་ན་བསམ་སོང་། ད་ཝེབ་སྐོར་ག་འདྲ་ཡིན་ག་འདྲ་མེད་འདི་གི་ང་འགྲེལ་བཤད་ཐུང་ཐུང་ཅིག་ང་ད་ལྟ་ནེག་སི་ཊི་བི་ཌི་ཡོ་ནང་བཟོ་གི་ཡིན། ཨ་ནི་ནོ་ཝེམ་བར་ཟླ་བ་འདི་གི་ཨ་ནི་འདི་ནང་ལོགས་ག་རེ་བྱས་མེད་འཆར་གཞི་རྡོག་རྡོག་འདི་ང་འོང་དུ་འདི་དུ་ཞུ་གི་ཡིན། བྱས་ཙང་ད་ལྟ་དུས་ཚོད་མང་པོ་ལེན་མི་དགོས་བྱས་འདི་ཞུས་ན་བསམ་སོང་། ཨ་ནི་འདི་འདྲ་ཅིག་ལྷན་རྒྱས་ཚང་མ་འདི་གཟིགས་པ་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། ཨ་ནི་བསྐྱར་དུ་སྐུ་ཁམས་བཟང་།